2008ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་གྱི་ལས་འགུལ་འདིའི་ཆ་ཤས་སུ་ཉེ་ཆར་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་ཚོགས་མི་འགའ་ཞིག་གིས་བེས་བོལ་རྩེད་མོའི་རྩེད་འགྲན་ཞིག་གི་དུས་སྐབས་ལ་བོད་ཀྱི་རྒྱལ་དར་འཕྱར་བ་སོགས་ཀྱི་ཐོག་ནས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་འདིའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་ཨུ་རྒྱན་ནོར་བུ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། ཊོ་རོན་ཊོ་རོ་ཇར་སེན་ཊར་ལུས་རྩལ་ཁང་པའི་ནང་བེས་བོལ་གྱི་རྩེད་འགྲན་འཚོགས་བཞིན་པའི་ཐོག་བོད་མི་30སྐོར་ནས་འཕྲེད་དར་དང་བོད་ཀྱི་རྒྱལ་དར་བསྣམས་ཏེ་བོད་དོན་དྲིལ་བསྒྲགས་གནང་ཡོད་པ་རེད། དེ་ཡང་རེས་གཟའ་སྤེན་པའི་ཉིན་ཊོ་རོན་ཊོ་བྷུ་ལུ་ཇེས་དང་ཊེག་སཱས་རེན་ཇར་སི་གཉིས་བར་ལ་རྩེད་འགྲན་ཚུགས་པའི་སྐབས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ས་གནས་བོད་མི་དེ་དག་ནས་རྩེད་རའི་ནང་རྩེད་མོའི་བར་མཚམས་ཁག་ཏུ་བོད་ཀྱི་རྒྱལ་དར་དང་ཁ་ན་ཌའི་རྒྱལ་དར་བཅས་འཕྱར་ཏེ་རྩེད་འགྲན་གཟིགས་མོ་བས་དོ་སྣང་ཆེན་པོ་གནང་བ་དང་། དེ་བཞིན་གཟུགས་མཐོང་བརྙན་འཕྲིན་ནང་ཐེངས་གཉིས་ཙམ་བཏོན་ཡོད་པ་རེད། དེ་ཡང་སྐབས་དེར་ལས་འགུལ་ནང་ཞུགས་མཁན་ཌེན་ཝར་ཁེ་ཊ་མིག་ནས་འགྲེལ་བརྗོད་གནང་དོན་ལ། And hopefully that people in Toronto will start to understand what's happening, and by then ང་ཚོས་དེ་རིང་2008ཀྱི་ལོའི་རྒྱ་ནག་ནང་ཚུགས་རྒྱུའི་ཨོ་ལིམ་པིག་དང་། རྒྱ་ནག་ནས་བོད་ནང་བྱེད་བབ་ངན་པ་དེ་ཚོ་གསལ་སྟོན་དང་འབྲེལ་མི་མང་ལ་གོ་རྟོགས་སྤེལ་གྱི་ཡོད། ད་ལན་ང་ཚོའི་རྩེད་འགྲན་ཁང་པའི་ནང་བོད་ཀྱི་རྒྱལ་དར་འཕྱར་ཐུབ་པ་དང་ང་ཚོའི་འཕྲེད་དར་གཉིས་ཡོད་པ་ནང་ལོགས་འཁྱེར་རྒྱུའི་ཐབས་ཤེས་ཐེངས་མང་བྱས་ཏེ་མཐའ་མ་དེར་འཕྲེད་དར་ཡང་ནང་ལོགས་སུ་འཁྱེར་ཐུབ་སྟེ་འཕྱར་ཐུབ་པ་དང་། ད་ཆ་ང་ཚོས་རྩེད་རའི་ཕྱི་ལོགས་སུ་མི་མང་ལ་ཡིག་ཆ་འགྲེམས་སྤེལ་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ད་ལན་གྱི་ལས་འགུལ་སྐབས་རྩེད་རའི་ནང་འཕྱར་རྒྱུའི་འཕྲེད་དར་ཧ་ཅང་ཆེན་པོ་གཉིས་གྲ་སྒྲིག་ཞུས་ཡོད་པའི་ནང་། 2008ཀྱི་ཨོ་ལིམ་པིག་རྩེད་འགྲན་སྐུ་ཉིད་སུའི་ཕྱོགས་སུ་ཡོད་ཞེས་པ་དང་། བྷུ་ལུ་ཇེ་རྒྱབ་སྐྱོར་བ་ཚོ་བོད་ཀྱི་རུ་ཁག་ཊིམ་ཊི་བེཊ་རྒྱབ་ཏུ་ལོངས་ཤོག་ཞེས་སོགས་འབོད་ཚིག་འཁོད་ཡོད་པ་དེ་ཉིད། དང་ཐོག་རྒྱལ་སྒོའི་འཁྲིས་རྩེད་འགྲན་ལས་བྱེད་པའི་མི་སྣས་འབོད་ཚིག་དེ་དག་བེས་བོལ་དང་བྷུ་ལུ་ཇེས་དང་འབྲེལ་བ་མེད་པའི་ནང་ལོགས་སུ་བཏང་མེད་ཀྱང་། རྗེས་སུ་ཐབས་ཤེས་བྱས་ཏེ་ནང་ལོགས་སུ་འཁྱེར་ཏེ་རྩེད་རའི་གཟིགས་མོ་བའི་ཁྲོད་འཕྱར་ཐུབ་ཡོད་པ་རེད། འོན་ཀྱང་ཡུད་ཙམ་རྗེས་ལས་བྱེད་པ་ཁག་གཉིས་ཙམ་ཡོང་སྟེ་འཕྲེད་དར་དེ་དག་བེས་བོལ་དང་འབྲེལ་བ་མེད་ལུགས་ཀྱི་བསྡུ་ལེན་བྱས་ཡོད་པ་རེད། རྩེད་འགྲན་གྲུབ་རྗེས་གཟིགས་མོ་བ་ལོག་འགྲོ་མཁན་ཚོར་བོད་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་གནང་བ་ཡོད་པ་རེད། སྐབས་དེར་ལས་འགུལ་གོ་སྒྲིག་པ་དགེ་ལེགས་བ་དེ་ཚང་ནས། ཁོང་ཚོས་བོད་དོན་ཐོག་གོ་རྟོགས་སྤེལ་ཐུབ་ཡོད་པའི་སྐོར་འགྲེལ་བརྗོད་གནང་དོན་ལ། ང་ཚོ་ག་ར་ཝིག་ཨེན་ཌ་ལ་ད་སི་པོར་ཊི་སི་ཁོང་ཚོ་མེ་ཇར་སི་པོར་ཊི་སི་ཊོ་རོན་ཊོ་ལ་ད་ལྟ་ཊོ་རོན་ཊོ་བྷུ་ལུ་ཇེས་ཁོང་ཚོ་གེམ་རྩེ་བ་ཡོད་ཙང་ཨ་ནི་ང་ཚོ་མི་ཌི་ཡ་ཨེ་ཊེན་ཤན་དང་ཨ་ནི་པི་པལ་ག་ར་མི་མང་ཚོ་དེ་ཚོ་ག་ར་ཁོང་ཚོ་ལ་བོད་ཊིམ་ཊི་བེཊ་སྐོར་ལ་དེ་ཕོ་ཀ་སི། ཡང་ལས་འགུལ་ནང་ཞུགས་མཁན་སུ་ཛི་ནས་བརྗོད་དོན་ལ། I think it went very well. ད་ལན་དང་ཐོག་འཕྲེད་དར་མ་བཏང་བ་དེ་མ་གཏོགས་སྤྱི་ཡོངས་ནས་ལས་འགུལ་ཡག་པོ་བྱུང་སོང་བསམ་གྱི་འདུག་ཕྱི་མི་ཚོས་བོད་སྐོར་མ་ཤེས་པའི་གནས་ཚུལ་མང་པོ་ཡོད་པས་རྒྱལ་དར་འཕྱར་བ་དང་ཡིག་ཆ་འགྲེམས་སྤེལ་བརྒྱུད་ནས་གོ་རྟོགས་སྤེལ་ཐུབ་པ་བྱུང་སོང་ཅེས་གསུངས་ཡོད་པ་རེད། པེ་ཅིང་དུ་ཨོ་ལིམ་པིག་མ་ཚུགས་གོང་གི་ལོ་གཅིག་གི་དུས་ཚིགས་འདིར་འཛམ་གླིང་གང་སར་བོད་མི་ཚོ་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་དོན་ལས་འགུལ་སྣེ་མང་སྤེལ་བཞིན་ཡོད་པ་རེད། ཊོ་རོན་ཊོ་ནས་ཨ་རིའི་རླུང་འཕྲིན་གྱི་གསར་འགྱུར་མཁོ་གཏོང་བ་ཨུ་རྒྱན་ནོར་བུས།